རེད་དེ་ཚོ་ག་ནས་འབྲི་གུང་དགེ་སྒྲུབ་ཀྱི་ད་ནི་ཐོ་རྒྱས་ཤིང་རྒྱས་པ་གནང་བྱས་འདུག་བྱུང་བཞག་དེ་ཡིན་དུས་ད་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨེ་ནི་ད་རེས་ཇོ་ཁང་གི་སྒོ་ནས་བརྟན་བཞུགས་ཐུགས་གནང་པ་དེ་ཞེ་དྲག་ཡག་པོ་བྱུང་ཞིང་། གང་ཡིན་ཟེར་ན་ཕྱོགས་གཅིག་ནས་ཨེ་ནི་བསྟན་བདག་བླ་ཆེན་ཚོ་རེད། ཨེ་ནི་མཁན་པོ་བླ་སྤྲུལ་ཚོ་རེད། ཨེ་ནི་དགེ་འདུན་འདུས་ཚོགས་ཚོ་རེད། ཨེ་ནི་ད་ག་ནང་བཞིན་དད་སྦྱིན་ཕོ་མོ་ཨེ་ནི་སྐུ་མགྲོན་རྣམ་པ་ཚོ་རེད། ཚང་མས་ཨེ་ནི་དད་པ་དང་འདུན་པ་དང་ལྷག་བསམ་རྩེ་གཅིག་པ་གནང་བ་མ་ཟད། ཨེ་ནི་ཇོ་ཁང་དེ་ཚེ་ལ་གཞན་དང་མི་འདྲ་བ། ང་རང་གི་ཚེ་རབས་ལས་ལ་འདྲ་པོ་ཡིན། ཆུང་ངུའི་སྐབས་ནས་ཇོ་ཁང་གི་ཚེ་དབང་ཡང་ཡང་ཞུས་མྱོང་ལ་མ་ཟད་པའི་བསྙེན་པ་ཡང་ཚར་འགའ་ཤས་བཏང་བྱས་ཐུབ་ཟིན་ཡིན། ཨ་ནི་དགེ་འདུན་པའི་ཚོའི་ནང་ལ་ཡིན་ན་ཡང་ཇོ་ཁང་གི་བསྙེན་མཚམས་ཐོན་པ་ཞེ་དྲག་མང་པོ་ཡོད་མདོག་ཁ་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཇོ་ཁང་གི་བརྟན་བཞུགས་ཐུགས་སུ་གནང་པ་དེ་ཞེ་དྲག་ཡག་པོ་བྱུང་། ང་རང་ཡང་སྔས་མ་རྒྱུན་དུ་ནས་ཇོ་ཁང་འོད་ཟེར་དྲུག་སྦྲགས་ཀྱི་ཁ་འདོན་བྱེད་ཀྱི་ཡོད། བར་སྐབས་ཅིག་ནས་ད་ཡང་ཏོག་ཙམ་འཇུག་པ་བདེ་ཡག་རུ་བྱས་བྱས། དེ་ནས་ཕ་མའི་སྙིང་ཐིག་གི་སྒོ་ནས་འདོན་གྱི་ཡོད། ཨ་ནི་ཕ་མའི་སྙིང་ཐིག་དེ་འཇམ་དབྱངས་མཁྱེན་བརྩེ་དབང་པོའི་ཨ་ནི་དག་སྣང་དེ་ཡང་ཨ་ནི་ཇོ་ཁང་འོད་ཟེར་དྲུག་སྦྲགས་ཀྱི་ག་སོགས་རེད། ཐུགས་དམ་གནང་བའི་སྐབས་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མས་ཞལ་གཟིགས་ནས་ཨ་ནི་ཐུགས་སུ་མ་དག་སྣང་ལ་བྱུང་བ་བྱས་ཏེ། གཞན་ཚེ་ལ་གཞན་དང་མ་འདྲ་བར་ཇོ་ཁང་དེ་ཞེ་དྲག་གི་དཔེ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཐུགས་སུ་བརྟན་བཞུགས་གནང་བ་དེ་ཞེ་དྲག་ཡག་པོ་བྱུང་། དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་སྤྱིར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སུ་ཡོད། ལོ་མདོ་དབུས་ཁམས་གསུམ་གྱི་མི་ཚང་མ་ལོ་ཆོས་དང་དམ་ཚིག་གི་ཕན་ཚུན་འབྲེལ་ཏེ་ཡོད་རེད། དེའི་ནང་ནས་ད་ལྟ་སྡེ་དགེ་ཡུལ་དགོན་དང་ཚོ་དང་ཨ་ནི་ས་སྐྱའི་བར་ལ་ཡང་སྔོན་ཆོས་རྗེ་ཁུ་དབོན་ཚོའི་སྐུ་དུས་ནས་བྱས་པ་ཅིག་གི་ཆོས་རྗེ་ཁུ་དབོན་ཚོ་མར་རྒྱ་སོག་ཧོར་གྱི་ཡུལ་གྲུ་ཆེན་པོ་ཚོ་ལ་ཡང་ཞབས་སོར་བཀའ་དྲིན་བསྐྱངས་པའི་སྐབས་སུ་ཨ་ནི་སྡེ་དགེ་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་དགོན་པ་མང་པོ་ཕྱག་བཏབ་པ་གནང་བ་མ་ཟད། ཨ་ནི་ཁ་སོར་ཆོས་དང་དམ་ཚིག་གི་འབྲེལ་བ་ལ་དེ་ནས་བཟུང་སྟེ་ཨ་ནི་ཆོས་རྒྱལ་རིམ་བྱོན་གྱི་མ་དང་རིམ་དུ་བྱས་ནས་ཆོས་ཡོན་དང་ཆོས་ཀྱི་འབྲེལ་བ་དམ་ཟབ་མ་རིམ་པའི་ལྟར་དུ་བསྐྱངས་གནང་བྱས། ཨ་ནི་ཞེ་དྲག་གི་མ་ནས་ཡང་ཆོས་རྒྱལ་ཚོ་རིམ་བྱོན་ཚོ་རེད། ད་ག་ནང་བཞིན་ཡུལ་འབངས་ཚང་མ་ལོག་གི་མི་དད་པ་དང་ཅིག་དམ་ཚིག་གཙང་མ་ཤིན་ཏུ་རྨད་དུ་བྱུང་བ་དེ་འདྲ་ཡིན་པ་རེད། ས་སྐྱ་ལ་ཡིན་ནའི་ག་སོ་རེད། ས་སྐྱ་ལ་ཡང་མདོས་ཆེན་ཟེར་མཁན་གྱི་དེ་ནི་མགོན་པོའི་མདོས་ཅིག་ཚོགས་རྒྱུ་ཡོད་རེད། ཨ་ནི་དེ་སྤྱིར་བཏང་ཟ་མ་དང་དཀྱུས་མ་ཟེར་གཉིས་ཚོགས་རྒྱུ་ཡོད་རེད། ཟ་མ་དེ་ག་དཀྱུས་མ་དེ་ད་ལོ་རྟག་པར་ཚོགས་ཀྱི་ཡོད་རེད། དེ་ཡིན་ནའི་ཟ་མ་དེ་ཨ་ནི་ཁྲི་ཐོག་རེ་ལ་རེ་རེ་མ་གཏོགས་ཡོད་མ་རེད། ཟེར་དུས་སྐབས་ལ་ཧ་ལམ་མི་ཐོག་རེ་ལ་རེ་རེ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་སྡེ་དགེ་ཆོས་རྒྱལ་ཕེབས་པའི་སྐབས་ལ་ཨ་ནི་ཡང་དེ་མདོས་ཆེན་ཟ་མ་རེ་རེ་གནང་བྱས། དྲག་ཤུལ་འཕྲིན་ལས་རིན་ཆེན་གྱི་རྣམ་ཐར་གྱི་ནང་ལ་དྲག་ཤུལ་འཕྲིན་ལས་རིན་ཆེན་སྐུ་གཞོན་ནུ་ཡིན་པའི་སྐབས་ལ་སྡེ་དགེ་ཆོས་རྒྱལ་ཅིག་ཕེབས་བྱས། ཨ་ནི་དེ་གི་ག་ཟེར་བ་རེད། མདོས་ཆེན་ཟ་མ་གནང་བྱས། དེ་དུས་དྲག་ཤུལ་འཕྲིན་ལས་རིན་ཆེན་སྐུ་གཞོན་ནུ་ཡིན་པ་འདྲ། ཨ་ནི་རྣམ་ཐར་གྱི་ནང་ལ་ཡང་གསལ་པོ་འཁོད་བཞག་སྡེ་དགེ་རྒྱལ་བློན་ཕེབས་པའི་ལོ་རྒྱུས་དང་དེ་ཚོ་ཞེ་དྲག་ཞིབ་ཆ་འཁོད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སྔ་མ་ཟད་པའི་ནི་སྡེ་དགེའི་ནང་ལ་ཡང་ང་རང་ཚོ་རང་ལུགས་འཛིན་པའི་དགོན་པ་ཡང་དཔེ་མ་ཆོས་རྒྱལ་ཆེན་པོ་རང་གིས་ཐུགས་ཁུར་བསྐྱངས་པའི་ཨ་ནི་དགོན་པ་ཡང་དཔེ་མང་པོ་ཡོད་པ་བཅས་འདུག་སེ་ཡིན་པ་རེད། འདི་མི་མང་ཚོས་ད་ག་ནང་བཞིན་ཆོས་དམ་ཚིག་གི་འབྲེལ་བ་ཆེས་ཟབ་པོ་བཅས་འདུག་སེ་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རེས་ད་འདི་དགེ་འདུན་འདུས་ཚོགས་ཚོ་རེད། བླ་མ་རྣམ་པ་ཚོ་རེད། མི་མང་ཚོ་རེད། ཚང་མས་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བརྟན་བཞུགས་ཀྱི་ཆོ་ག་གཟབ་རྒྱས་འདུག་སེ་ཚོགས་པ་དེ་དེ་ལ་བརྟེན་ནས་ཨ་ནི་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་གཙོ་བོ་ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ་ཡོངས་རྫོགས་བསྟན་པའི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ དེ་རེད། ནི་ང་རང་ཚོ་རང་ལུགས་ཀྱི་བསྟན་རྒྱུན་ལ་ཡང་བཀའ་དྲིན་ཤིན་ཏུ་ཆེ་བ་ངོར་ཤར་ཆེན་ཀླུ་ལྡིངས་མཁན་ཆེན་རྡོ་རྗེ་འཆང་། ད་དཔེ་མ་སྲིད་བསྟན་པར་བཀའ་དྲིན་ཆེན་པོ་རེད། བོད་རེད། རྒྱ་གར་རེད། ཕྱི་རྒྱལ་གྱི་ཡུལ་གྲུ་ཚོ་རེད། ག་ས་གང་ལ་ཡང་བསྟན་པ་ལ་ཤིན་ཏུ་བཀའ་དྲིན་ཆེན་པོ། ལྷག་པར་དུ་ཡང་བསྟན་པའི་རྩ་བ་ཨ་ནི་དམ་པའི་ཆོས་འདུལ་བ་གི་སྐོར་ལ་ཡང་ཨ་ནི་དཔེ་མ་སྲིད་པ་གི་དགེ་ཚུལ་སློང་ཁྲི་ཕྲག་མང་པོ་སྒྲུབ་གནང་མཛད་པ་ཅིག་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཅིག་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐུགས་ལ་ལྡན་ནས་རེད། གང་ལྟར་རིན་པོ་ཆེ་རྣམ་པ་གཉིས་དབུ་བཞུགས་པའི་ཐོག་ནས་ཨ་ནི་ཕྱོགས་དང་རིས་སུ་མ་ཆད་པའི་ཡིན་ག་ཚོད་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་གང་དང་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་དེ་འདྲས་ཀྱི་ད་ཐུགས་རྗེ་དང་བྱིན་རླབས་དགེ་འདུན་མི་ཕྱེད་བསྟན་པའི་མཐུན་འགྱུར་གནང་བ་དེ་འདྲས་ལ་བརྟེན་ནས་ཨ་ནི་ངོས་རང་ཡིན་ན་ཡང་རིང་པོར་འཚོ་བའི་ཆ་རྐྱེན་དེ་ངེས་པར་གྱུར་གྱི་རེད་བསམ་པའི་ཡིད་ཆེས་དང་གདེང་འཇོག་ཏན་ཏན་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གཞུང་ནས་གསུངས་པ་ནང་བཞིན། གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལྷག་སོགས་གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་བཅུད་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།